བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གོ་སྒྲིག་གནང་སྟེ། བོད་ཀྱི་ལོ་རྒྱུས་བགྲོ་གླེང་ཚོགས་འདུ་ཐེངས་མ་དང་པོ་ལོ་རྒྱུས་ཐོག་གི་གལ་ཆེའི་མི་སྣ་གི་སྐོར་གྱི་དཔྱད་གླེང་ཟེར་བ་ཟིག་སྤྱི་ཟླ་11པ་གི་ཚེས་པ་20གི་ཉི་མ་བཞུགས་སྒར་ཉེ་འཁྲིས་ས་རཱ་མཐོ་སློབ་ཏུ་འཚོགས་ཡོད་པར། རྒྱ་གར་ནང་གི་མཐོ་སློབ་ཁག་ཅིག་གི་ལོ་རྒྱུས་རིག་པ་གི་སློབ་དཔོན་དང་བོད་ཀྱི་ལོ་རྒྱུས་སྨྲ་བ་ཁག་ཅིག་བཅས་ཆེད་ཕེབས་ཀྱིས། བོད་ཀྱི་ལོ་རྒྱུས་ཐོག་གི་ཆོས་སྲིད་ཀྱི་མི་སྣ་གལ་ཆེན་འགའི་ལོ་རྒྱུས་བགྲོ་གླེང་གནང་ཡོད་ཅིང་། གོ་སྒྲིག་པ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས། གོང་ས་མཆོག་གི་དགོངས་པ་གཞིར་བཟུང་རིམ་པས་རྒྱལ་སྤྱིའི་རང་བཞིན་གྱི་བོད་ཀྱི་ལོ་རྒྱུས་བགྲོ་གླེང་ཟིག་འཚོགས་ཐུབ་པ་གི་རྨང་གཞི་བརྟན་པོ་ཚུགས་ཆེད། ལོ་རྒྱུས་བགྲོ་གླེང་འདི་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། རྒྱལ་བ་སྐུ་ཕྲེང་11པ་ཆེན་པོ་མཆོག་གིས་ཨ་ནི་ལོ་ཤས་སྔོན་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་བགྲོ་གླེང་ཚོགས་འདུ་ཆེན་པོ་ཞིག་འཚོགས་དགོས་ཀྱི་འདུག་ཟེར་ནས་བཀའ་ཞིག་གནང་བཞག་ཡོད་རེད། བཀའ་གནང་བ་དེ་ཨ་ནི་འགྲུབ་པའི་ཆེད་དུ་ཨ་ནི་ད་ལོ་བགྲོ་གླེང་ཚོགས་འདུ་ཐེངས་དང་པོ་དེ་ཚོགས། ཨ་ནི་ལོ་རྗེས་མ་གཉིས་པ་ཨ་ནི་གསུམ་པའི་སྐབས་སུ་ལ་དངོས་གནས་རྒྱལ་སྤྱིའི་རང་བཞིན་ལྡན་པ་ཞིག་ཚོགས་ཐུབ་པའི་ཆེད་དུ་ད་ལྟ་རྨང་གཞི་བརྟན་པོ་ཞེ་པོ་ཞིག་བཏིང་བཞག་པའི་གི་ཨ་ནི་ཆེད་དུ་དེ་འདྲའི་ར་བ་ཆགས་དེ་གའི་རྒྱུ་མཚན་གཙོ་བོ་དེ། ལོ་རྒྱུས་ཐོག་གི་གལ་ཆེའི་མི་སྣ་དཔྱད་གླེང་གི་ལོ་རྒྱུས་སྨྲ་བའི་བགྲོ་གླེང་འདིར། སེར་སྐྱ་ཕོ་མོ་དབྱེར་མེད་ཀྱིས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་མི་སྣ་གལ་ཆེན་ཚོ་གི་ཐོག་དཔྱད་པ་བགྲོ་གླེང་གནང་ཡོད་པ་ལས། ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་དང་ཞིབ་འཇུག་སློབ་དཔོན་གཉན་ཐར་ལགས་ནས། དགའ་ལྡན་ཕོ་བྲང་གཞུང་དང་མགོ་ལོག་ཁག་གསུམ་གྱི་བར་འབྲེལ་མཐུད་གནང་མཁན། བྲག་དཀར་དགེ་བཤེས་ཀྱི་སྐོར་ངོ་སྤྲོད་གནང་བ་འགྲེལ་བརྗོད་གནང་གི་འདུག། དེའི་བར་དུ་དེ་ལ་མགོ་ལོག་ཁག་གསུམ་གྱི་དཔོན་པོ་བླ་མ་བླ་དཔོན་སྐད་གྲགས་ཆེན་པོ་ད་ཅིག་མང་པོ་ཅིག་ལ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ངོས་ནས་ཀྱི་རིམ་བཞི་གི་གོ་གནས་སྤྲད་ཡ་ཅིག་ཡོད་ར། འོ་དེའི་གནད་དོན་དེ་ཁོང་བརྒྱུད་ནས་གཞི་ནས་གསལ་ཐུབ་དགོས་པ་རེད། ཨ་ནི་ལྷག་པར་དུ་དེའི་གནད་དོན་དེ་གསལ་བོར་ཤེས་པ་ལ་ཁོང་གི་མི་ཚེ་གི་ལོ་རྒྱུས་དང་འབྲེལ་ནས་མ་ཤེས་པ་ཡིན་ན་ཤེས་ཐབས་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་གནད་དོན་གལ་ཆེན་པོ་འདྲ་བོ་ཆགས་སྟངས་དེ་དེ་རེད། གཞན་ཡང་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ནས། གཞུང་ས་དགའ་ལྡན་ཕོ་བྲང་གི་རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་ལགས་ནི། དེང་དུས་ཀྱི་བཅོས་བསྒྱུར་གནང་འདོད་ཡོད་མཁན་ཟིག་ཡིན་པར། རྒྱ་ནག་དང་དབྱིན་ཇིའི་གཞུང་གཉིས་ཀྱིས་ལུང་ཤར་ལ་མི་འདོད་པ་བྱས་པ་དང་། བོད་ཀྱི་མཐོ་རིམ་འགོ་ཁྲིད་ཚོས་ཀྱང་མི་དགའ་བ་བྱས་ནས་མེད་པར་བཟོས་ཡོད་པས། ལུང་ཤར་གྱི་བསམ་བློ་ལ་དཔྱད་པ་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་ད་བསམ་བློ་དགོངས་པ་ཟེར་དགོས་རེད། ཁོ་རང་གི་སྐབས་དེ་དུས་ཀྱི་ད་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཨ་ནི་ད་མི་ཡི་གི་ལྟ་སྟངས་མང་པོ་ཞིག་ང་རང་ཚོ་བོད་པ་ནང་ཁུལ་གྱི་ལྟ་སྟངས་ཕྱི་ལོགས་རྒྱ་གར་དང་དབྱིན་ཇི་གཞུང་དང་རྒྱ་ནག་གི་ལྟ་སྟངས་དེ་འདྲས་ཀྱི་ལྟ་སྟངས་མང་པོ་བྱུང་བ་རེད། འདིའི་གི་གནས་ཚུལ་དེ་ནས་འཕྲོས་ནས་ཨ་ནི་རྩིས་དཔོན་ལུང་ཤར་གྱི་དགོངས་པ་དངོས་གནས་ག་རེ་བཞེས་ཀྱི་ཡོད་ས་རེད་ཟེར་དེའི་ཐོག་ལ་ཅིག་དཔྱད་པ་ལ་ཅིག་བཏང་ཡོད་ལ། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྨན་ཤེར་བློ་གྲོས་ལགས་ནས་བོད་ཀྱི་ཡིག་ཚང་དུ་འཁོད་པའི་རྒྱ་བཟའ་ལྕམ་ཞང་ཀོང་ཇོ་གི་སྐོར་གླེང་སློང་གནང་ཡོད་པ་དང་། ཀོང་ཇོ་དེས་ཐང་བོད་ཀྱི་དཀའ་རྙོག་སེལ་བ་དང་བོད་ཀྱི་ཚོང་དང་ཕྱི་འབྲེལ་ཤེས་རིག་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། དབུས་ཨེ་ཤ་ཡ་གི་ནང་པའི་གྲྭ་པ་ཧ་ཅང་མང་བོ་བོད་ནང་སྐྱབས་བཅོལ་དུ་བཞུགས་ཀྱི་ཁར། བཙུན་མོ་དེའི་ཕན་ཆད་ལ་ཐོན་ཡོད་པ་སོགས་ངོ་སྤྲོད་གནང་གི་འདུག། སྐྱབས་བཅོལ་བྱས་སྟབས་ནུབ་ཕྱོགས་ནས་ང་ཚོ་བོད་དུ་ནང་པའི་གི་གྲྭ་པ་ཟེར་བ་ཧ་ལས་མང་པོ་སླེབས་དུས་ཙམ་པ་དེ་གི་མཐའ་མཚམས་གནད་དོན་དེ་ཐག་མ་ཆོད་པ་བྱས་ནས་ཁོང་ཚོས་ཡར་བཙན་པོ་གི་ཕོ་བྲང་སྙན་སེང་ཞུ་དུས་ཙམ་པ་དེ་གི་སྙན་སེང་དེ་བཙུན་མོ་དེ་གི་སྐོར་བྱས་ནས་བཙན་པོ་ལ་ཡར་སྙན་སེང་ཞུས། དེ་གི་འགྲོ་སོང་དང་རྒྱུ་འབྱོར་ཆ་ཚང་བཙུན་མོ་དེ་གི་བཏང་ཡིན། ནང་པའི་སྐྱབས་བཅོལ་བ་ཆེ་ཤོས་དེ་ང་ཚོའི་སྐབས་དེ་དུས་ལེན་རེད། དེ་ང་ཚོའི་ཡང་བྱུང་རབས་ཀྱི་ནང་ལོགས་ལ་དབུས་ཨེ་ཤ་ཡ་གི་ནང་པའི་གི་ཉམས་ཆག་གི་ནང་ལོགས་ལ་ང་ཚོས་བྱས་རྗེས་ཆེན་པོ་ཞིག་བཞག་མྱོང་ཡོད་རེད། སོང་ཙང་དེ་གི་སྒང་ལ་བཙུན་མོ་དེ་བྱས་རྗེས་ཆེན་པོ་ཡོད་རེད། མཐའ་དོན་བགྲོ་གླེང་མཇུག་བསྡོམས་གནང་མཁན་དབལ་ལྡན་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་ནས། བགྲོ་གླེང་འདི་ནི་སྔར་མ་ཐོས་པ་གི་ལེགས་བཤད་མང་བོ་གསར་དུ་རྙེད་པར་ཧ་ཅང་ཕན་པོ་དང་། མ་འོངས་པར་གཞོན་སྐྱེས་བོད་ཡིག་རང་གི་ཐོག་ནས་རྒྱུ་ཆ་བཙལ་ནས་འབྲི་རྩོམ་སྤེལ་ཐུབ་པ་ཚོ་གདན་ཞུ་དང་། གཞུང་གིས་གསོ་སྐྱོང་གནང་དགོས་པའི་ཛ་དྲག་གནས་ཚུལ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་དེ་ང་ཚོ་རྒན་པ་དེ་གྱད་དེ་ཇི་འདྲ་ཡོད་པ་དེ་བ་ཅི་དེ་ཁོ་ད་རང་རེད། ད་ཁོ་བྱེད་བསྡད་ཀྱི་རེད། ད་ག་ཚོད་བར་དུ་ཚར་ཚར་བས་ཨ་ནི་ཁོ་རང་མུ་མཐུད་བསྡད་ཀྱི་རེད་མ་གཏོགས་སང་ཉིན་ནས་མཚམས་འཇོག་བྱེད་ཀྱི་མ་རེད་པ། ད་གལ་ཆེ་ཤོས་དེ་གཞོན་པ་དེ་གྱད་གསོ་སྐྱོང་བྱེད་དགོས་ཡ་དེ་རེད། ངས་ད་ལྟ་དེ་ལ་བོད་པའི་སྐད་ཐོག་ལ་བྲིས་རྩོམ་བྱེད་ཡ་དང་བོད་པའི་ཡིག་ཆ་དེ་གྱད་ལ་བྲིས་རྩོམ་བྱེད་མཁན་དེ་གཙོ་བོ་དེ་གྱད་གཙོ་བོ་བྱེད་དགོས་རེད་ཟེར་གལ་ཆེ་དོན་ཆུང་བྱས་པ་རེད། ཛ་དྲག་གི་གནས་ཚུལ་རེད། བགྲོ་གླེང་གི་སྐབས་བསྟུན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་ཀྱི་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་སུ་བརྩི་མཐོང་ངོས་འཛིན་དང་ཡི་རང་བསྔགས་བརྗོད། ཆེ་བསྟོད་གཟེངས་རྟགས་ཟིག་ཀྱང་ཕུལ་ཡོད་པ་དང་། ཉི་མ་གཅིག་ཧྲིལ་བོ་རིང་གི་ལོ་རྒྱུས་མཁས་པའི་བགྲོ་གླེང་དེར་ལོ་རྒྱུས་སྨྲ་བ་དང་ལོ་རྒྱུས་སློབ་དཔོན་12ཆེད་ཕེབས་ཀྱིས། བོད་ཀྱི་ལོ་རྒྱུས་ཐོག་བྱུང་བ་གི་མི་སྣ་11གི་ཐོག་བགྲོ་གླེང་གནང་ཡོད་པར། བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་འདྲ་མིན་གྱི་ཉམས་ཞིབ་པ་དང་རྩོམ་པ་པོ། ལོ་རྒྱུས་དགེ་རྒན་སོགས་ཤེས་ཡོན་ཅན་གྱི་མི་སྣ་བཅུ་ཕྲག་ཁ་ཤས་མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།